མཁའ་མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། གྲངས་མེད་གསུམ་དུ་ཚོགས་གཉིས་རབ་རྫོགས་ཏེ། སྟོང་གསུམ་མི་མཇེད་ཞིང་གི་དཔལ་གྱུར་པའི། དྲིན་མཆོག་ཤཱཀྱའི་ཐོག་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་ནས། ད་རེས་ས་ག་ཟླ་བའམ་འབུམ་འགྱུར་གྱི་ཟླ་བ་ཞེས། དུས་ཚིགས་ཁྱད་པར་ཅན་དེ་རང་ཅག་རྣམས་ཀྱི་འདྲེན་མཆོག་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་མཛད་པ་མཐའ་ཡས་པ་ནང་གི་མཛད་ཆེན་12སུ་གྲགས་པའི་མཛད་པ་12འགྲེལ་བཤད་སྙིང་བསྡུས་ཤིག་བཤད་པར་བྱ་བ་ཡིན་པས་གསན་གཟིགས་ཡོང་བ་ཞུ། དང་པོ། དགའ་ལྡན་གནས་ནས་འཕོ་བའི་མཛད་པ་ནི། བདག་ཅག་གི་སྟོན་པ་སྔོན་དགའ་ལྡན་ལྷའི་ཡུལ་དུ་ལྷའི་བུ་དམ་པ་ཏོག་དཀར་པོ་སྐྱེ་བ་བཞེས་པའི་ཚེ། དགའ་ལྡན་གྱི་ལྷ་རྣམས་ལ་ཆོས་སྟོན་པར་མཛད་པ་ན། ནམ་ཞིག་སྔོན་གྱི་སྨོན་ལམ་གྱི་དབང་གིས་འཛམ་གླིང་གི་ཚེ་ལོ་100པའི་སེམས་ཅན་རྣམས་འདུལ་བའི་དུས་ལ་བབ་པ་མཁྱེན་ནས། རྗེ་བཙུན་བྱམས་པ་མགོན་པོ་རྒྱལ་ཚབ་ཏུ་བསྐོས་ཏེ་ཡུལ་སེར་སྐྱ་དང་། རིགས་རྒྱལ་པོ། རུས་ཤཱཀྱ་རྒྱུད། ཡུམ་སྒྱུ་མ་ལྷ་མཛེས། དུས་སྙིགས་མ་ལྔ་བདོ་བཅས་གཟིགས་པ་ལྔ་ལ་གཟིགས་ཏེ་དགའ་ལྡན་གྱི་གནས་ནས་འཕོ་བར་མཛད་དོ། གཉིས་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ནི། དེའི་ཚེ་ཡུམ་སྒྱུ་མ་ལྷ་མཛེས་ནི་བུད་མེད་ཀྱི་སྐྱོན་ཐམས་ཅད་དང་བྲལ་ཞིང་ཡོན་ཏན་མ་ལུས་པ་དང་ལྡན་པས། སངས་རྒྱས་ཀྱི་ཡུམ་བྱེད་པའི་དགེ་བའི་རྩ་བ་ཡོངས་སུ་སྨིན་པས། ཡུམ་སྒྱུ་མ་ལྷ་མཛེས་ས་ག་ཟླ་བའི་ཚེས་12གསོ་སྦྱོང་གི་སྡོམ་པ་ལ་གནས་པའི་མཚན་མོའི་གཟིམ་མལ་སུ། གླང་ཆེན་ཐལ་དཀར་མཆེ་བ་དྲུག་དང་ལྡན་པ་ཞིག་ལུས་ལ་ཐིམ་པ་རྨིས་ཤིང་། དེ་དང་དུས་མཉམ་པར་ཡབ་རྒྱལ་པོ་ཟས་གཙང་མའི་ཁྱིམ་དུ་ལྟས་བཟང་པོ་ངོ་མཚར་བ་མང་པོ་ཞིག་བྱུང་བ་དང་བཅས། ཡུམ་གྱི་ལྷུམས་སུ་བཀྲ་ཤིས་པའི་དགེ་མཚན་དུ་མ་དང་བཅས་ཏེ་བཞུགས་སོ། གསུམ་པ། སྐུ་བལྟམས་པའི་མཛད་པ་ནི། ཡུམ་གྱི་ལྷུམས་སུ་ཟླ་བ་10བཞུགས་ནས་མཆུ་ཟླ་བའི་ཡར་ངོའི་ཚེས་15ལ་ལུམ་བི་ནིའི་ཚལ་དུ་ཡུམ་གྱི་མཆན་ཁུང་གཡས་པའི་འོག་ནས་ཡུམ་ལ་གནོད་པ་མེད་པ་ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་དང་བཅས་སྐུ་འཁྲུངས་སོ། འཁྲུངས་མ་ཐག་ཕྱོགས་བཞིའི་གོམ་པ་བདུན་བོར་ཏེ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ཤིང་། གོམ་པ་རེ་ལ་མེ་ཏོག་པདྨ་རེ་བྱུང་བ་སོགས་ངོ་མཚར་བའི་བཀྲ་ཤིས་ཀྱི་ལྟས་དུ་མ་བྱུང་བས། རྒྱལ་པོ་ཟས་གཙང་མས་བུ་དེ་སེམས་ཅན་གྱི་དོན་གྲུབ་པར་འགྱུར་བས་མཚན་ཡང་གཞོན་ནུ་དོན་གྲུབ་ཞེས་བཏགས་སོ། བཞི་པ། བཟོའི་གནས་ལ་མཁས་པའི་མཛད་པ་ནི། དེ་ནས་རྒྱལ་བུ་གཞོན་ནུ་དོན་གྲུབ་དགུང་ལོ་7ནས་བཟུང་སྟེ་16བར་ལ་བཟོའི་གནས་ཀྱིས་བསྡུས་པའི་ཡིག་རིགས་64དང་། སྟོབས་དང་སྒྱུ་རྩལ་ལ་སོགས་པའི་ཕྱི་ནང་ཐུན་མོང་གི་བསྟན་བཅོས་དང་ལུས་ངག་གི་སྒོ་ནས་ཤེས་པར་བྱ་བ་ཇི་སྙེད་ཡོད་པ་དེ་དག་སློབ་དཔོན་བཤེས་གཉེན་ཞེས་བྱ་བའི་དྲུང་ལས་ཡི་གེ་སློབ་པའི་ཚུལ་སྟོན་པས་རིང་པོར་མི་ཐོགས་པར་ཡི་གེའི་གནས་རྣམས་ལ་མཁས་པར་གྱུར། གཞན་ཡང་མདའ་འཕངས་པ། ཆུ་ལ་རྐྱལ་བ། འདེགས་འཇོག་སོགས་སྒྱུ་རྩལ་64དང་། བཟོའི་གནས་དོ་ཅོག་ལ་ཤིན་ཏུ་མཁས་པས་སུས་ཀྱང་འགྲན་ཟླ་མེད་པར་གྱུར་ཏོ། ལྔ་པ། བཙུན་མོའི་འཁོར་གྱི་རོལ་པའི་མཛད་པ་ནི། དེ་ནི་བྱང་ཆུབ་སེམས་དཔའ་གཞོན་ནུ་དོན་གྲུབ་དགུང་ལོ་16ཏུ་ཕེབས་པ་ན། ཡབ་ཀྱི་བཀའ་བཞིན་བཙུན་མོ་ས་སྲུང་མ་དང་། གྲགས་འཛིན་མ། རི་དྭགས་སྐྱེས་མ་བཅས་གྲོགས་སུ་བསུས། ཁྱད་པར་དུ་བསོད་ནམས་དང་ཐུགས་བསྐྱེད་ལས་སྨིན་པའི་བཙུན་མོ་གྲགས་འཛིན་མ་ལ་སྲས་སྒྲ་གཅན་འཛིན་བསྐྲུན་པར་མཛད། དེ་ལྟར་འཇིག་རྟེན་གྱི་སྤྱོད་པ་དང་ཡོངས་སུ་མཐུན་པར་བྱ་བའི་ཕྱིར། བཙུན་མོ་དང་བློན་པོ་འཁོར་དུ་མ་དང་བཅས་དགུང་ལོ་29འི་བར་རྒྱལ་པོའི་ཁབ་ཏུ་བཞུགས་ནས་རྩེ་དགའི་རོལ་ཞིང་རྒྱལ་སྲིད་ཀྱི་བྱ་བ་མཛད་དོ། དྲུག་པ། རབ་ཏུ་བྱུང་བའི་མཛད་པ་ནི། དེ་ནས་རྒྱལ་བུ་སེམས་དཔའ་ཆེན་པོ་དེ་དགུང་ལོ་29ལ་ཕེབས་པ་ན། ཉིན་ཞིག་སྐྱེད་ཚལ་ལ་གཟིགས་སྐོར་དུ་ཕེབས་པས། གྲོང་ཁྱེར་སེར་སྐྱའི་ཕྱོགས་བཞིའི་སྐྱེ་རྒ་ན་འཆི་དང་ཚངས་སྤྱོད་རབ་ཏུ་བྱུང་བ་བཅས་གཟིགས་ནས། འཁོར་བའི་བྱ་བ་སྙིང་པོ་མི་འདུག་དགོངས་ཏེ། མཚན་མོ་ནམ་ཕྱེད་ལ་གསང་བའི་སྒོ་ནས་རྟ་མཆོག་ལྔ་ལྡན་ལ་བཅིབས་ཏེ་མཆོད་རྟེན་རྣམ་དག་གི་དྲུང་དུ་ཕེབས་ནས། ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བྲེགས་ཏེ་རྒྱལ་སྲིད་ལོངས་སྤྱོད་དང་བཅས་ཕངས་མེད་དུ་དོར་བ་དང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བར་མཛད་དོ། བདུན་པ། དཀའ་བ་སྤྱད་པའི་མཛད་པ་ནི། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་རྗེས་སུ། སྐབས་དེར་རྒྱ་གར་ལ་དར་རྒྱས་ཆེ་བའི་མུ་སྟེགས་པའི་ཆོས་ལུགས་ལོག་པ་དེས་ཐར་པ་ཐོབ་མི་ནུས་པ་དང་། རང་ཉིད་ཀྱིས་ཐོབ་པའི་ལམ་དང་ཐར་པ་སོགས་ཡང་དག་པར་བསྟན་ཏེ། འགྲོ་བ་ཀུན་བླ་ན་མེད་པའི་བྱང་ཆུབ་ཆེན་པོའི་དགོས་པ་སོགས་ཀྱི་དགོས་པ་མང་པོ་ཉེ་བར་གཟིགས་ནས། ཆུ་བོ་ནཱ་རཉྫ་ནའི་འགྲམ་དུ་ལོ་དྲུག་སྐྱིལ་ཀྲུང་གཅིག་གི་ཏིང་ངེ་འཛིན་ལ་རོལ་བ་དང་། ཟས་དང་སྐོམ་བཅད་པ་ལ་སོགས་པའི་དཀའ་བ་སྤྱད། དེའི་ཚེ་བྱང་ཆུབ་སེམས་དཔའི་ལུས་རིད་ཅིང་མདོག་ནག་པོ་གྱུར་པས་དགེ་སྦྱོང་ནག་པོ་ཞེས་གྲགས་སོ། བརྒྱད་པ། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་ནི། དེ་ནས་དཀའ་བ་སྤྱད་པ་བསྐྱངས་པས་སངས་རྒྱས་མི་ནུས་པར་མཁྱེན་ནས། བུ་མོ་ལེགས་སྐྱེས་མ་བ་སྟོང་གི་འོ་མའི་སྙིང་བཅུད་འོ་ཐུག་ཕུལ་བ་ལ་བརྟེན་ནས་སངས་རྒྱས་ཀྱི་སྐུ་གདུང་སྔར་ལྟར་མདངས་དང་ལྡན་པར་གྱུར། རྩྭ་རྫོང་ཁྱེའུ་བཀྲ་ཤིས་ལས་རྩྭ་ཀུ་ཤ་བླངས་ཏེ་རྟེན་གྱི་ཕྱིར་དུ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་རྩྭ་ཡི་རྩེ་མོ་ནང་དུ་བསྟན་ནས་བཏིང་། དེའི་སྟེང་དུ་སྐྱིལ་ཀྲུང་བཅས་ནས་བདག་གི་ལུས་འདི་སྐམ་ནས་པགས་པ་དང་རུས་པ་ཞིག་ཏུ་སོང་ཡང་ང་སངས་མ་རྒྱས་བར་དུ་སྟན་འདི་ལས་མི་ལང་ཞེས་དམ་བཅའ་བཞག་སྟེ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དགུ་པ་བདུད་བཏུལ་བའི་མཛད་པ་ནི། དེ་ནས་བདུད་སྡིག་ཏོ་ཅན་ལ་རྨི་ལྟས་ངན་པ་བྱུང་ནས། འཇིགས་སྐྲག་ཤིན་ཏུ་མི་བཟོད་པར་སེམས་བསྐྱེད་དེ། བདུད་ཀྱི་དམག་དཔུང་ཆེན་པོ་འཇིགས་སུ་རུང་བ་བཏང་ནས་མཚོན་ཆ་སྣ་ཚོགས་ཀྱི་ཆར་འབེབས་ཀྱང་བྱང་ཆུབ་སེམས་དཔའ་ནི་གཡོ་འགུལ་ཙམ་ཡང་མི་ནུས་ཤིང་། མཚོན་ཆ་འཕངས་པ་རྣམས་ཀྱང་མེ་ཏོག་གི་ཆར་དུ་གྱུར་ནས་ས་གཞི་དང་བྱང་ཆུབ་ཀྱི་ཤིང་མཛེས་པར་བྱེད་པའི་རྒྱན་དུ་གྱུར། དེ་ནས་སླར་ཡང་རང་གི་བུ་མོ་སེམས་མ་དང་དགའ་མ་སོགས་ལ་བར་ཆད་བྱེད་དུ་བཏང་ནས་འདོད་པ་བསླུ་བར་བརྩམས་ཀྱང་ཐུགས་གཡོ་བར་ཡང་མ་ནུས། དེ་ལྟར་བྱང་ཆུབ་སྙིང་པོར་བཞུགས་པའི་ནམ་གྱི་སྲོད་ལ་བདུད་སྡེ་འཁོར་དང་བཅས་པ་བྱམས་པའི་ཏིང་ངེ་འཛིན་གྱིས་བཏུལ་བར་མཛད་དོ། བཅུ་པ། མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་ནི། དེ་ནས་གདུལ་བྱ་རྣམས་ལ་ལམ་མ་ནོར་བ་ཉམས་སུ་བླངས་ན་དོན་དང་ལྡན་པའི་འབྲས་བུ་འདི་ལྟ་བུ་འབྱུང་ངོ་ཞེས་བསྟན་པའི་ཕྱིར་བྱང་ཆུབ་སེམས་དཔའ་དགུང་ལོ་35་བཞེས་པའི་ལོ་དེའི་ས་ག་ཟླ་བའི་ཚེས་15་ཐོ་རངས་ཀྱི་དུས་སུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། 11་པ། ཆོས་འཁོར་བསྐོར་བའི་མཛད་པ་ནི། སྟོན་པ་ཐུགས་རྗེ་ཅན་སངས་རྒྱས་ནས་ཞག་49་འི་རིང་ཆོས་མ་གསུངས། དེ་ནས་ལྷ་ཚངས་པའི་ཆོས་ཀྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་། བརྒྱ་བྱིན་གྱི་ཆོས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་ཏེ། ཆོས་འཁོར་བསྐོར་བའི་གསོལ་བ་བཏབ་པ་ལྟར་ཞལ་གྱིས་བཞེས། དེ་ནས་ཐོག་མར་ཡུལ་ཝཱ་ར་ཎ་སིར་འཁོར་ལྔ་སྡེ་བཟང་པོ་ཚུར་ཤོག་དགོན་ནས་བསྙེན་པར་རྫོགས། དེ་ནས་ཆུ་སྤྲེལ་ཟླ་བའི་ཚེས་4འི་ཉིན་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར། དེའི་རྗེས་བྱ་རྒོད་ཕུང་པོའི་རིར་བཀའ་བར་པར་མཚན་ཉིད་མེད་པའི་ཆོས་འཁོར་དང་། ཡངས་པ་ཅན་དུ་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་བཅས་ཆོས་འཁོར་རིམ་པ་གསུམ་བསྐོར་ནས་སྐུ་ཚེ་མྱ་ངན་ལས་མ་འདས་བར་དུ་དམ་པའི་ཆོས་རྒྱུན་མི་འཆད་པར་གསུངས་པས་ལྷ་དང་མི་ལ་སོགས་པའི་གདུལ་བྱ་གྲངས་ལས་འདས་པ་ཞིག་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་དོ། 12་པ། སྐུ་མྱ་ངན་ལས་འདས་པའི་མཛད་པ་ནི། དེ་ཡང་སྤྱིར་བཅོམ་ལྡན་འདས་ནི་བདུད་བཞི་ལས་རྣམ་པར་རྒྱལ་བའི་གོ་འཕང་ལ་གནས་པས་མྱ་ངན་ལས་འདའ་བ་མེད་ཀྱང་། གདུལ་བྱ་རྟག་འཛིན་ཅན་རྣམས་མི་རྟག་པའི་ཆོས་ལ་བསྐུལ་བའི་ཕྱིར། མཐར་དགུང་ལོ་101་པའི་ས་ག་ཟླ་བའི་ཚེས་15་ལ་གྲོང་ཁྱེར་ཆེན་པོ་རྩྭ་མཆོག་གྲོང་དུ་སཱ་ལའི་ཚལ་གྱི་དབུས་ཐ་མའི་གཟིམ་ཁྲི་ལ་སེང་གེའི་ཉལ་སྟབས་ཀྱིས་བཞུགས་ཏེ། ཞིང་དེར་སྐུ་མྱ་ངན་ལས་འདའ་བའི་ཚུལ་སྟོན་མོད། འོན་ཀྱང་ངེས་པ་དོན་དུ་ནམ་མཁའ་མ་ཟད་པར་འགྲོ་བའི་དོན་མཛད་ཅིང་བཞུགས་པ་ལགས་སོ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཐུགས་རྗེ་ཆེ།